སྐར་མ་གཅིག་ཞུ་བ། ཧེ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ད་ལྟ་ང་ཚོ་བཀའ་ཤག་བྱས། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ཉེ་བའི་ཆར་ལ་གནས་ཚུལ་ཆེན་པོ་འདི་ཆུང་ཆུང་བཟོ་གི་ཡིན། ཆུང་ཆུང་འདི་ཨ་ནི་རྩ་མེད་བཏང་གི་ཡིན་ལབ་ཡ་གི་ཨ་ནི་ད་ལྟ་འོ་འདི་ད་ང་ཚོ་འདི་སྐབས་ལ་ག་ལབ་དགོས་རེད། འོས་བསྡུ་སྐབས་ལ་མི་ལ་ཨ་ནི་ཅིག་འོས་ཤོག་སློང་སྟངས་ལབ་དགོས་རེད་བ། འོ་འདི་འདྲའི་སྐོར་ང་ད་ལྟ་ད་དུས་ཚོད་མང་པོ་ཞིག་མི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་གང་མགྱོགས་མགྱོགས་ད་རིང་གི་འདི་ནང་ལོགས་ནས་ངེད་ཀྱི་ག་དུས་ཡིན་ན་འདི་ནས་མ་ཅིག་བཤད་དུས་ཙམ་པ་ལ་མཐའ་མ་ཐག་གཅོད་ཀྱི་ཐག་བཅད་འདི་ཨ་ནི་སོ་སོ། འདི་ག་ལ་ཏེས་ཅིག་ཉམས་ཞིབ་བྱེད། སོ་སོ་ཏེས་ཅིག་འདི་ངས་ལབ་སུ་ལབ་པ་ཙམ་མ་ཡིན་པ་རེད་བ། ང་ཚོ་བོད་སྤྱི་པ་ལ་ང་ཚོ་ཚང་མ་ཤ་ཞེན་བྱེད། ཨ་ནི་ང་ཚོ་དེ་སྤེན་པ་ཚེ་རིང་སྤྱི་ཁོག་ཅིག་བརྡབ་ག་མ་བརྡབ་ནས་ཨ་ནི་ང་ཚོ་ལ་ཁེ་ཕན་ཞེ་པོ་རག་བཞག་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། འདི་ཡིན་དུས་ཙམ་པ་ང་ཚོ་ཚང་མ་འདི་ག་ལ་ན་ཚ་དེ་མ་སོང་ན་ང་ཚོ་རྩ་བ་བར་དུ་སླེབས་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ནོར་འཁྲུལ་དེ་ལ་ཨ་ནི་ང་ཚོ་ནོར་འཁྲུལ་དེ་བྱེད་ཀྱི་འདུག་ལབ་ནས་ལབ་ཐུབ་པ་ར་ཅིག་ཡིན་ན། ཨ་ནི་འདི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ཅིག་དང་ང་ཚོའི་གི་བསྡད་ས་སྤྱི་བཏང་གི་སྤྱི་པའི་གི་ཨ་ནི་ང་ཚོ་བསྡད་ས་དེ་ཅིག་ཡག་པོ་ཆགས་ཡ་ཅིག་གི་རེ་བ་ཀུན་སློང་དྭངས་མ་བོད་པ་ཅིག་ཡིན་པའི་ཆ་ནས་འགན་ཆགས་ཀྱི་ཡོད་པའི་ཆ་ནས་རེད་བ། ཨ་ནི་ཁྱེད་རང་ཚོ་དེ་ནི་མ་ངེད་ཀྱི་འདི་ནི་མ་ཅིག་ཁྱེད་རང་ཚོ་ལ་ཡང་བྲེལ་བ་དང་དེ་འདྲས་ཡོད་དུས་ཙམ་པ་ལ་དེ་ནས་མ་བྱས་ནས་ཡང་ཅིག་ཉེ་ཆར་ག་རེ་ག་རེ་ཆགས་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཡང་ག་བ་ག་བ་ལ་ཏེས་ཅིག་ནོར་གི་འདུག་ལབ་ཡ་ཅིག་ཡོད་ར། འོ་འདི་ད་ངེད་ཀྱི་ག་དུས་ཡིན་ན་ཁ་སང་ལབ་པ་ནང་བཞིན་རེད། ནོར་སྐྱོན་དེ་དཔེ་མགྱོགས་པོ་མཐོང་གི་འདུག་རོ་ཡ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གི་བསམ་ཚུལ་ག་འདྲ་ཡོད། ང་གཞན་པ་དངོས་གནས་ཁོ་རང་སྤྱི་ཚོགས་དྲ་རྒྱ་སྒང་ལ་ང་རང་ཅིག་བི་ཌིའོ་རུ་བཟོས་དེར་མ་གཏོགས་ང་མི་གཞན་པ་རྩ་ནས་ཅིག་མི་གཞན་པ་གི་བི་ཌིའོ་ལྟ་ཡ་དང་དེ་འདྲས་དང་ཨ་ནི་ཅིག་ཚོགས་པ་ནང་ལ་མཉམ་ཞུགས་བྱེད་ཡ་དང་དེ་ཚོ་སྒང་ལ་ང་དུས་ཚོད་འདང་གི་མི་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་ང་རང་གི་ཨ་ནི་བློ་ཚང་མ་ཕྱེ་ནས་རོ། ཨ་ནི་ངས་ཁྱེད་རང་ཚོ་ལ་ཕར་བཤད་ཀྱི་ཡོད་རོ། ཨ་ནི་གཅིག་བྱས་ན་ང་ཡི་ཡང་འདི་ནང་ལོགས་ལ་ནོར་སྲིད་ཀྱི་རོ། འདི་ཡིན་དུས་ཙམ་པ་ང་ནོར་འདུག་ན་ཡང་ཁྱེད་རང་ཚོ་གིས་ཨོ་དེ་འདྲ་རེད་མི་འདུག་ད་དེ་འདྲ་རེད་འདུག་ད་ལབ་ནས་ནོར་འདུག་ལབ་ནས་ཡང་ཁྱེད་རང་ཚོ་ལབ་ཡ་ཡོད་རོ། འདི་ནང་བཞིན་ད་ད་རིང་གི་འདི་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་ང་ཚོ་འོས་བསྡུ་སྐབས་ལ་བོད་མི་ཨ་ནི་གཅིག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཆོལ་ཁ་གསུམ་མཉམ་དུ་ཁྲིད་ཡ་ཡིན་གྱི་ཨ་ནི་དམ་བཅའ་ཁས་ལེན་རྒྱུ་དང་གཅིག་རེད་བ། དེ་དང་མཉམ་དུ་ལ་ཨ་ནི་ང་ཚོའི་འདི་ནང་ལོགས་ནས་ག་ལབ་དགོས་རེད། གནས་ཚུལ་ཆེན་པོ་འདི་ཆུང་ཆུང་བཟོས། ཆུང་ཆུང་འདི་མེད་པ་བཟོས་ཀྱི་རྩ་མེད་བཏང་གི་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་གཉིས་ཀྱི་ད་གཞི་འདྲ་བོ་ཅིག་ག་ལ་ཨ་ནི་ད་རིང་འདི་སྐད་ཆ་བཤད་ཀྱི་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་དེ་ཀམ་པུ་ཊར་དེ་ཡི་གེ་དེ་ཀློག་གི་ཀློག་གི་བྱས་ནས་ལྟ་གི་ལྟ་གི་བྱས་ན་མ་གཏོགས་རེད་བ། ཡང་ངས་གང་བྱུང་མང་བྱུང་བཤད་ན་འགྲིག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ད་བསམ་ཚུལ། ངེད་ཀྱི་བསམ་ཚུལ་དེ་བཤད་ཀྱི་ཡིན་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ད་ལྷོད་ལྷོད་བྱས་ནས་ཨ་ནི་དཔྱད་པ་བྱེད་རོགས་བྱེད། དོན་དག་རྡོག་རྡོག་དེ་རོ། ད་ད་རིང་འདི་ལ་ངེད་ཀྱིས་ག་རེ་མཐོང་སོང་བྱས་ད་བསམ་ཚུལ་ནང་ལོགས་ནས་ད་དངོས་གནས་ཁོ་རང་དང་པོ་དེ་ནས་ང་ཚོ་འགོ་བཙུགས་པ་ར་ཅིག་ཡིན་ན་རོ། དང་པོ་དེ་སྐར་མ་གཅིག་ཞུ་བ། ཨེ་འདྲ་བྱེད། འདི་ཡག་འདུག་དེ་གཙང་ང་འདྲ་བོ་ཅིག་མཐོང་གི་འདུག་རེད། ད་དེ་འདྲའི་བྱས་ནས་འགྲོ་ན་དྲག་སར། ཨ་ནི། སྐར་མ་གཅིག་ཞུ་བ། ད་དང་པོ་དེ་ལ་ང་ཚོ་ག་འདྲ་ཆགས་ཀྱི་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ལ་དངོས་གནས་ཁོ་རང་ད་དམངས་གཙོ་གསོལ་རས་གནང་ཡོད་རེད། དམངས་གཙོ་གསོལ་རས་གནང་ཡོད། དམངས་གཙོ་གསོལ་རས་གནང་ཡ་འདི་ཨ་ནི་ཅིག་དམངས་གཙོ་ལུགས་བཟང་དེ་རེད་བ། ཉིན་རིམ་གྱི་ཨ་ནི་རྙོག་གླེང་དང་གཤོག་རྩལ་རྫོགས་ཏེ་རེད་བ། ནམ་ཡང་ད་ག་ལབ་དགོས་རེད། ངས་གང་ནས་མར་ཀློག་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟེར་བ། གསོལ་རས་སྩལ་བའི་དམངས་གཙོ་ལུགས་བཟང་འདིས། ད་ངས་ཟིན་བྲིས་བརྒྱབ་བཞག་རྒྱུ་ལ་ཡོད་ད། ལུགས་བཟང་འདིས་ཟེར་བ། ཉིན་རིམ་གྱིས། ཨ་ནི་རྙོག་གླ་དང་གཤོག་རྩལ་རྫོགས་ཏེ། གནམ་འཕང་གཅོད་ཀྱི་ཡོད་ཟེར་བ། ཨོ་བཟང་རྒྱུ་ས། ཡ་ཡ་ད་ཁྱེད་རང་ཚོ་འདི་ཤེར་བྱེད་རོགས་བྱེད་རོགས། ཨ་ནི། དམངས་གཙོ་དར་ཡག་གི་ཆེད་དུ་ཨ་ནི་ཆོལ་གསུམ་བོད་མི་ནུས་པ་མཉམ་སྤུངས་བྱེད་ཡ་གཅིག་བྱས། རྡོག་རྩ་གཅིག་ཏུ་སྒྲིལ་ཡ་གཅིག་བྱས་རོ། ཨ་ནི་དེ་མ་ཚད་དམིགས་བསལ་གྱི་ང་ཚོ་ད་དྭངས་ཤིང་ལྷད་མེད་པའི་ལྷག་བསམ་དང་ཨ་ནི་སེམས་ཤུགས་ནམ་ཡང་ཆག་མ་མྱོང་བའི་གི་རོ། ཨ་ནི་མི་རབས་རྒན་པ་ཚོ་གི་རོ། དངོས་གནས་ཁོ་རང་འདི་ཚོའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་བཀའ་དྲིན་རྗེས་དྲན་བྱེད་དགོས་རོ་ཡ། བསམ་བློ་ཡག་པོ་ཅིག་བཏང་ན་ད་དེ་འདྲ་རེད་རོ། ད་འདི་ལབ་དུས་ཙམ་པ་ལ། ད་ད་རིང་གི་དམངས་གཙོ་དུས་ཆེན་འདི་ཨ་ནི་ད་ང་ཚོ་ཕྱོགས་གཅིག་ནས་ལྟ་དུས་ཙམ་པ་ལ་དམངས་གཙོ་དུས་ཆེན་འདི་ད་ཐེངས་61་པ་དེ་རོ། ཨ་ནི་ད་སྲུང་བརྩི་བྱེད་དུས་ཙམ་པ་ལ་ད་ང་ཚོ་བཀའ་ཤག་ག་ལ་བར་ད་མང་གཙོ་ཀ་བ་གསུམ་མེད་དེ་སྐྱོ། དེ་འདྲའི་གི་དཀའ་ངལ་ཆེན་པོ་གཅིག་གི་ནང་ལོགས་ལ་ད་ང་ཚོ་འདི་སྲུང་བརྩི་བྱེད་རེད་རོ། ད་འདི་ཡག་པོ་རེད། སྲུང་བརྩི་བྱེད་པ་དེ་ཡག་པོ་རེད། ད་གཅིག་འགྲོ་དགོས་རོ། ལམ་དང་ལུགས་གཅིག་འགྲོ་དགོས་རོ། ཡིན་ནས་ཡང་ད་རིང་གི་སྲུང་བརྩི་འདི་ངེད་ཀྱི་ལྟ་སྟངས་ལ་རེད་ད། ཡིན་ནས་ད་གཅིག་ངས་ག་དུས་ཡིན་ན་གཅིག་ནེ་གེ་ཊིབ་ལབ་ཀྱི་རོ། ང་ཚོ་སྡུག་ག་ངོ་ཕྱོགས་ནས་གཅིག་པོ་ལྟ་གི་མེད་རོ་ཡ། ཡིན་ནས་ད་རིང་གི་སྲུང་བརྩི་འདི་ཨ་ནི་བྱེད་དུས་ཙམ་པ་ལ། སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་ད་ཁྱེད་རང་ཚོ་བཀའ་ཤག་གི་ཨ་ནི་མ། ད་རིང་དེ་ལ་ད་ཁྱེད་རང་ཚོ་ཡི་གེ་ནང་ལ་ཡིག་ཐོག་ཐོག་ལ་ཡོད་རེད་བ། གསུང་བྲིས་དེ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་འདིའི་ནང་ལོགས་ལ་རེད་བ། ཨ་ནི་གལ་ཆེ་ཤོས་ཅིག་ད་ངས་མདོར་བསྡུས་ག་ནས་རེད་ད། གལ་ཆེ་ཤོས་དེ་བཀའ་ཤག་གི་གསུང་བཤད་ཡིན་ཟེར་བ། ཨ་ནི་བཙན་བྱོལ་ནང་དམངས་གཙོ་གོམ་སྟབས་རླབས་ཆེན། ངེད་ཀྱི་བཀའ་ཤག་གི་ད་གསུང་བྲིས་དེ་མར་ཀློག་གི་ཡོད་ད་རེད་བ། ཨ་ནི་བཙན་བྱོལ་ནང་ཟེར་བ་དམངས་གཙོ་གོམ་སྟབས་རླབས་ཆེན་དེར་ཟེར་བ། འགོག་རྐྱེན་མ་འཕྲད་པ་མེད། རོ། འགོག་རྐྱེན་མ་འཕྲད་པ་མེད། རོ། དམངས་གཙོ་གོ་རྟོགས་མེད་མཁན་ཚོ། རོ། དམངས་གཙོ་འཕེལ་རིམ་ལ་འགོག་རྐྱེན་སྣ་ཚོགས་ཤིག་བཟོས་ཡོད་ལབ་ཡོད་ད། སྐད་ཆ་འདི་མགོ་ཚོས་སོང་། རོ། དམངས་གཙོ། མགོ་ནས་ཡང་བསྐྱར་ཅིག་ཀློག་གི་ཡིན་ད། བཙན་བྱོལ་ནང་དམངས་གཙོའི་གོམ་སྟབས་རླབས་ཆེན་དེར་འགོག་རྐྱེན་མ་འཕྲད་པ་མེད། རོ། འགོག་རྐྱེན་མ་འཕྲད་པ་མེད། དམངས་གཙོ་གོ་རྟོགས་མེད་མཁན་ཚོས་དམངས་གཙོ་འཕེལ་རིམ་ལ་འགོག་རྐྱེན་སྣ་ཚོགས་ཤིག་བཟོས་ཡོད། རོ། འདི་ག་བར་དུ་འགྲིག་སོང་། དེ་ནས་ལམ་སང་མུ་མཐུད་ནས་ག་རེ་བཤད་ཡོད་རེད། ཨ་ནི་སྐབས་བརྒྱད་པའི་སྤྱི་འཐུས། རོ། སྐབས་བརྒྱད་པའི་རོ། སྤྱི་ལྷན་འོས་བསྡུ་ལས་རིམ་ནང་རོ། སྐབས་བརྒྱད་པའི་གི་སྤྱི་ལྷན་གྱི་ཨ་ནི་འོས་བསྡུ་གི་ལས་རིམ་ནང་ལ། མདོ་སྟོད་དང་རོ། རྙིང་མ་སྤྱི་འཐུས་རྣམས་རོ། འོས་གཞི་ཁོངས་ནས་རྩ་དགོངས་ཞུས་རེད་ལབ་ཡ་ད་གཅིག་བྱས། རོ། མདོ་སྟོད་དང་རྙིང་མ་གཉིས་ཨ་ནི་སྐབས་བརྒྱད་པའི་གི་འདི་ག་ལ་འོས་གཞི་ཁོངས་ནས་རྩ་དགོངས་ཞུས་རེད་ལབ་ཡ་ད་གཅིག་བྱས། རོ། ཡང་སྐབས་དགུ་པའི་འོས་བསྡུ་ལས་རིམ་མདོ་སྟོད་ཆོལ་ཁ་མཉམ་ཞུགས་མ་གནང་བའི་རོ། གླེང་བརླག་དབང་གིས་ཟེར་བ་དང་། དེ་འདྲ་གཅིག་ལབ་ཡོད་རེད་ཡང་། རོ། གླེང་བརླག་དབང་གིས་ལབ་ནས་རོ། དེ་འདྲ་གཅིག་ལབ་ཡོད་རེད། ཡང་སྐབས་10་པར་ཡང་རྙིང་མ་དང་མདོ་སྟོད་གཉིས་ཀའི་སྔོན་འགྲོ་འོས་མི། རོ། སྔོན་འགྲོ་འོས་མི་སུ་ཉུང་མཐའི་གྲངས་ཚད་མ་ལོན་པ་ལབ་ཡ་ཅིག་རོ། ད་དོན་དག་རྡོག་རྡོག་རོ། ད་རིང་གི་དམངས་གཙོ་དུས་ཆེན་འདི་སྐབས་ག་ལ་བར་ད་ང་ཚོ་དམངས་གཙོ་དུས་ཆེན་གྱི་དུས་གོ་སྐབས་ཟིན་ནས་རོ། ཨ་ནི་གཙོ་བོ་ཆེ་ཤོས་ད་རྒྱ་ཆེ་མདོ་སྟོད་མི་མང་ལ་རོ། མཐོང་ཆུང་ཅིག་དང་མི་འདུག་ཨ་ནི་ཅིག་དམིགས་བསལ་གྱི་ཆོས་བརྒྱུད་ད་རྙིང་མ་ཡོད་རོ། འོ་འདི་རྙིང་མ་ཨེ་འདྲ་དཀའ་ངལ་བཟོས་ཡོད་རེད། ད་འདི་ཚོ་ཚང་མ་དམངས་གཙོ་ད་ད་ཅི་ལབ་པ་ནང་བཞིན་རེད་ད། ད་ངེད་ཀྱིས་འདི་ཚོ་ལབ་དུས་ཙམ་པ་ལ་དཀྲུག་ཤིང་རྒྱག་མཁན་འདྲ་བོ་ཅིག་ལབ་ཀྱི་འདུག་མི་མང་པོ་དཀྲུག་ཤིང་རྒྱག་གི་དཀྲུག་ཤིང་རྒྱག་གི་ལབ་ཀྱི་འདུག་ད་འདི་ངས་ལབ་རྒྱུ་མ་རེད། ད་བཀའ་ཤག་གི་གསུང་འཕྲིན་ཁོ་རང་ནང་ལོགས་ལ་དེ་འདྲ་བྲིས་ཤག་རེད་བ། འདི་ཡིན་དུས་ཙམ་པ་འདི་ཚོ་ལ་ང་ཚོ་གིས་གཟབ་གཟབ་བྱས་ནས་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ་ཡ། གང་ཡིན་ཟེར་ན། ཡིན་རྒྱུ་བཀའ་ཤག་གི་གསུང་བཤད་ཡིན་ལ་རེད་བ། ད་ད་རིང་མ་འདྲ་བ་འདི་ནང་ལོགས་ལ་རེད་བ། དམིགས་བསལ་གྱི་ད་ངེད་ཀྱི་རྒྱུ་མཚན་ག་ཅིག་ལབ་ཀྱི་ཡོད་ལབ་ན། ཆེན་པོ་དེ་ཆུང་ཆུང་བཟོ་གི་ཡིན། ཆུང་ཆུང་དེ་མེད་པ་བཟོ་གི་ཡིན་ལབ་ཀྱི་ཡོད་རེད་བ། ད་སྤྱི་འཐུས་སྐབས་བརྒྱད་པའི་གི་སྐབས་དང་དགུ་པའི་སྐབས་དང་10་པའི་སྐབས་ཀྱི་རེད་བ། ཨ་ནི་སྐད་ཆ་རྙིང་པ་དེ་འདྲ་ཡར་གླེང་ནས་རེད་བ། ད་འདི་ཚོ་ཚང་མ་དམངས་གཙོ་གོ་རྟོགས་མེད་མཁན་གྱི་གྲས་ལ་བཙུད་རེད་བ། ད་ད་ལྟ་གི་ཨ་ནི་ཅིག་ང་ཚོ་དམངས་གཙོ་འདི་ལ་རྦད་ཁོ་ར་རྡོ་འདྲ་བོ་བྱས་ནས་རེད་བ། མཁྲེགས་པོ་ཟིན་ནས་རེད་བ། དམངས་གཙོ་གི་ལག་བསྟར་བྱས་ནས་མཁྲེགས་པོ་ཟིན་ནས་བསྡད་དུས་ཙམ་པ་ལ་རེད་བ། ད་འདི་ཚོ་ཅིག་ལ་རྦད་ཁོ་རང་ཨ་ནི་གཞུང་ལ་མ་དགའ་མཁན་ཡིན་པ་འདྲ་བོ་ཅིག་དང་། ཨ་ནི་སྔོན་མ་ནས་ཨེ་འདྲ་བྱས་ཡོད་རེད་ལབ་ཡ་འདྲ་བོ་ཅིག་དང་། ད་རིང་དམངས་གཙོ་དུས་ཆེན་འདིའི་ནང་ལོགས་ལ་སྐད་ཆ་རྙིང་པ་ཅིག་ཡར་བླངས་ནས་རེད་བ། མདོ་སྟོད་མི་མང་དང་རྙིང་མའི་གི་ཆོས་བརྒྱུད་ལ་དངོས་གནས་ཁོ་རང་ཅིག་མཐོང་ཆུང་ཅིག་དང་ཁྱད་གསོད་ཞེ་པོ་ཅིག་བྱས་སོང་བསམ་གྱི་འདུག་རེད་བ། གོ་སྐབས་འདི་ག་རེ་ཟིན་པ་རེད། ང་ཚོ་ ག་ལབ་དགོས་རེད། ད་ད་ལྟ་རེད་བ། མང་གཙོ་ཀ་བ་གསུམ་མེད་པའི་གི་ཨ་ནི་ཀ་བ་གསུམ་བེད་ཁོ་རང་ད་དཀའ་ལས་ཁག་པོ་ཅིག་ག་ལ་མི་འདུག་ཀ་བ་གསུམ་ལབ་ཡ་དེ་བེད་ཁོ་རང་ཁྱ་ག་ཁྱོ་ག་འགྲོ་བསྡད་ཡ་གི་དུས་ཚོད་ཅིག་ག་ལ་རེད་བ་ཡ། མང་གཙོ་ཀ་བ་གསུམ་མེད་པའི་སྐབས་ལ་ཨ་ནི་དམངས་གཙོ་དུས་ཆེན་སྲུང་བརྩི་བྱས་ནས་དོན་དག་རྡོག་རྡོག་སྐད་ཆ་མདོ་སྟོད་མི་མང་དང་རྙིང་མའི་གི་ཆོས་བརྒྱུད་ལ་ཨ་ནི་ཅིག་ག་ལབ་དགོས་རེད། མདོར་བསྡུས་ནས་བཤད་པ་ར་ཅིག་ཡིན་ན་ད་ག་རང་རེད། ད་དཀའ་ངལ་ད་ག་རང་བཟོས་རེད་བ་ཡ། ད་ད་ལྟ་བར་དུ་བེད་ཁོ་རང་ཁྱོད་ཚོ་དམངས་གཙོ་གོ་རྟོགས་མི་འདུག་མདོག་མདོག་བྱས་ནས་རེད་བ། ཨ་ནི་ཁྱོད་རང་ཚོ་གི་ད་ལྟ་ད་མཁྲེགས་པོ་ད་ལྟ་མདོ་སྟོད་སྤྱི་འཐུས་དང་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་བེད་ཁོ་རང་མཁྲེགས་པོ་བྱས་ནས་ང་ཚོ་དམངས་གཙོ་ལག་བསྟར་བྱས་ནས་རེད་བ། དམངས་གཙོ་དེ་ལག་བསྟར་བྱས་ནས་དེ་བསྡད་ནས་མཁྲེགས་པོ་ཟིན་བསྡད་དེ་རེད་བ། རྒྱལ་བ་རིན་པོ་ཆེ་གིས་མར་གནང་བཞག་རྒྱུ་གི་དམངས་གཙོ་དེ་ལ་ལག་བསྟར་བྱས་ནས་མཁྲེགས་པོ་བསྡད་བཞག་རྒྱུ་དེ་ལ་རེད་བ། ཨ་ནི་གཅིག་འགོག་རྐྱེན་ཡིན་པའི་གི་ལོག་བཤད་བྱས་ནས་སྐད་ཆ་ལོག་བཤད་ལབ་ཀྱི་རེད་བ། འགོག་རྐྱེན་ཡིན་པ་དང་ཨ་ནི་ཁོང་ཚོ་གཅིག་བོད་གཞུང་ལ་ག་དུས་ཡིན་ན་གཅིག་ཨེ་འདྲ་བྱེད་བསྡད་མཁན་ཡིན་པ་འདྲ་བོ་དང་ཨ་ནི་སྤྱི་འཐུས་སྐབས་བརྒྱད་པ་དགུ་པ་10་པ་གི་རྙོག་དྲ་འདི་ཚོ་ཚང་མ་རྙོག་དྲ་རྙིང་པ་དེ་རེད་བ། སྐབས་བརྒྱད་པ་དགུ་པ་10་པ་གི་རྙོག་དྲ་རྙིང་པ་འདི་ཚོ་ཡར་བསླངས་ནས་ད་རིང་དམངས་གཙོ་དུས་ཆེན་ལ་ད་འདི་སྤེན་པ་ཚེ་རིང་གིས་ཨ་ནི་ཁ་སང་མེ་ནི་ཕེ་སི་ཊོ་ནང་ལོགས་ལ་ཆེན་པོ་དེ་ཆུང་ཆུང་བཟོ་གི་ཆུང་ཆུང་དེ་མེད་པ་བཟོ་གི་ལབ་ཡ་དེ་གི་རྙོག་དྲ་དེ་སྐད་ཆ་དེ་ཏག་ཏག་བསྡད་མ་སོང་རོ། འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་བཀའ་ཤག་གི་གསུང་བྲིས་དེ་མ་གཅིག་ཡིན་གཅིག་མིན་གཅིག་ཀློག་རོགས་བྱེད་རོ། ངས་ཀྱིས་ད་ཅི་ལབ་པ་ནང་བཞིན་རེད། དང་པོ་ན་ཁྱེད་རང་ཚོ་ཐག་གཅོད་བྱེད་མཁན་ཁྱེད་རང་ཚོ་རེད། ཁྱེད་རང་ཚོ་གི་འགྲིག་ཡོད་དམ་མ་ཡོད་ལབ་ཡ་དེ་ཁྱེད་རང་ཚོ་ལྟ་དགོས་རེད། ཁྱེད་རང་ཚོ་མི་ཁ་ཤས་ཅིག་གི་ཁ་ལ་ཉན་ནས་ཨེ་འདྲ་འགྲོ་བསྡད་པ་ར་ཅིག་ཡིན་ན་ཏག་ཏག་འགྲིག་གི་ཡོད་མ་རེད། ད་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན་རེད་ད། བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གིས་རོ། ག་རེ་ལབ་ཀྱི་འདུག་སྤུ་གུ་ཚོ་བསོད་བདེ་བསོད་ནམས་མེད་ན་སློབ་སྦྱོང་བྱེད་དགོས་མ་རེད་མདོག་མདོག་བཤད་ཡ་དང་རོ། འདི་འདྲས་ཀྱི་ཁྱད་ཆོས་བྱེད་ཡ་ཁྱད་གསོད་བྱེད་ཡ་དང་རོ། ཨ་ནི་ཅིག་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད་ད། གནས་ཚུལ་མེད་པ་ལ་གནས་ཚུལ་བཟོ་ཡ་དང་རོ། གནས་ཚུལ་ཁྱོན་ནས་མེད་སྐྱོ་ཅིག་ལ་གནས་ཚུལ་ཡར་བཟོས་ནས། སྤྱི་འཐུས་སྐབས་བརྒྱད་པ་དགུ་པ་10་པ་གི་འདི་ཚོ་ཚང་མ་བཀའ་ཤག་གི་གསུང་བྲིས་ནང་ལ་ཡར་བླུགས་ནས་དམངས་གཙོ་དུས་ཆེན་གྱི་གསུང་བྲིས་ནང་ལ་ཡར་བླུགས་རོ། ཨ་ནི་ལྷན་ཁང་ཁག་ལ་འགྲོ་ནས་རོ། ཨ་ནི་མདོ་སྟོད་ག་ཚོད་ཡོད་ལབ་ཡ་འདྲ་བོ་དང་དེ་འདྲ་བྱས་ནས་མདོ་སྟོད་ཀྱི་ལས་བྱེད་འདི་ཚོ་ཨ་ནི་ཅིག་ཕར་ཚུར་ཊེན་སི་ཕར་བཏང་ཡ་ལ་སོགས་པ་དང་། ཨ་ནི་མདོ་སྟོད་ཀྱི་སློབ་གྲྭ་སྤུ་གུ་འགྲམ་ལ་འགྲོ་ནས་ད་ཅིག་སློབ་སྦྱོང་བྱས་མ་བྱས་ཡོད་མ་རེད་མདོག་མདོག་བཤད་ཡ་དང་། སློབ་ཕྲུག་ཉམ་ཆུང་འདི་ཚོ་ལ་དེ་འདྲས་ཀྱི་སྐད་ཆ་བཤད་ཡ་དང་། ཅིག་དངོས་གནས་ཁོ་རང་། དངོས་གནས་ཁོ་རང་ད་འདི་ཚོ་རིགས་འདི་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ་ཡ། ད་ད་རིང་དེ་ལ་བཀའ་ཤག་གི་གསུང་བྲིས་ནང་ལོགས་ལ་ད་རིང་དེ་ད་ང་ཚོ་དམངས་གཙོ་དུས་ཆེན་གྱི་གོ་སྐབས་དེ་ཟིན་ནས་སྡིངས་ཆ་དེ་ཟིན་ནས་རོ། དམངས་གཙོ་དེ་འདྲའི་བེད་ཁོ་རང་ང་ཚོ་ད་ལྟ་འདི་ནང་ལ་ད་ང་ག་ལབ་དགོས་རེད། ན་གྲོས་ཚོགས་ཡོད་མ་རེད། བཀའ་ཤག་ཡང་མཐོང་ཡ་མི་འདུག་རོ། ཡ་བཀའ་ཤག་བཀའ་བློན་ཚོ་ཡང་མཐོང་ཡ་མི་འདུག་འདི་ནང་བཞིན་གྱི་ཨ་ནི་ཁྲིམས་ཁང་ལ་ནི་ཅིག་ཁྱོན་ནས་ལས་ཀ་ཁོ་ར་ཡོད་མ་རེད། ད་ད་ལྟ་བསམ་བློ་བཏང་ན་ཚང་མ་སྦོ་ལུག་བསྡད་རེད། མང་གཙོ་ཀ་བ་གསུམ་དེ་སྦོ་ལུག་བསྡད་རེད། སྦོ་ལུག་བསྡད་ཀྱི་དུས་ཚོད་འདི་ག་ལ་ད་དུང་དམངས་གཙོ་དུས་ཆེན་གྱི་དུས་ཚོད་ཟིན་ནས་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཅིག་མི་མང་ལ་ཅིག་ལོག་བཤད་བཤད་ནས། རོ། ལོག་བཤད། སྔོན་མ། སྐབས་བརྒྱད་པ་དགུ་པ་10་པ་གི་ཨ་ནི་ལུང་དེ་འདྲ་དྲངས་ནས་རོ། རྙོག་དྲ་རྙིང་པ་དེ་འདྲ་ཡར་བསླངས་ནས་རོ། ད་དོན་དག་རྡོག་རྡོག་ག་རེ་བྱེད་དགོས་རེད། འདི་སྲིད་སྐྱོང་གི་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་ཅིག་དང་འདི་ལ་དེ་འདྲ་ལ་མཐའ་གཅིག་ཏུ་ད་ང་ཚོ་གི་དངོས་གནས་ཁོ་རང་མིག་གདངས་དགོས་འདུག་བོད་པ་རོ་ཡ། ཡིན་ནས་འདི་ཚོའི་རིགས་འདི་ཚོར་མ་འོངས་པ་ལ་མ་ཡོང་ཡ་དང་མི་ཉམ་ཆུང་དཀྱུས་མ་འདི་ཚོ་མགོ་སྐོར་ཐེབས་ཡ་དང་། དེ་འདྲས་ཀྱི་ལོག་བཤད་བྱས་ནས་མགོ་སྐོར་ཐེབས་ཡ་དང་དེ་འདྲས་ཀྱི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་འདུག་ར། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་འདི་ག་ལ་ཏོག་ཙམ་ཅིག་གོ་བསྡུར་བྱས་ནས་ཨ་ནི་མ་འོངས་པ་ལ་དེ་འདྲས་མ་ཡོང་ཡ་གི་ཆེད་དུ་ར། འདི་ག་ལ་ཅིག་དངོས་གནས་ཁོ་རང་ངས་དེ་ལ་ཆོལ་ཁ་དང་ཅིག་དེ་འདྲས་དཀྲུག་ཤིང་རྒྱག་པ་དེ་འདྲས་གང་མེད་ད། ད་ག་རང་གསུང་འཕྲིན་ནང་ལོགས་ག་རེ་བྲིས་ཡོད་པ་དེ་ར། འདི་ཁྱེད་རང་ཚོ་གི་བདེན་པ་འདུག་དང་མི་འདུག་འདི་ཁྱེད་རང་ཚོ་བསམ་བློ་བཏང་རོགས་བྱེད། རེད་བ། གཙོ་བོ་ཆེ་ཤོས་དེ་ལ་ང་ཚོ་ཅིག་གནས་ཚུལ་ཆེན་པོ་དེ་ཆུང་ཆུང་བཟོ་གི་ཆུང་ཆུང་དེ་ཨ་ནི་མེད་པ་བཟོ་གི་ཡིན་ལབ་ཡ་འདི་ལ་གནས་ཚུལ་ཡར་ལངས་གི་འདུག་བས། མར་ཆུང་ཆུང་དངོས་གནས་ཁོ་རང་ཆེན་པོ་དེ་ཆུང་ཆུང་དེ་མེད་པ་བཟོ་ཡ་གི་ཐབས་ཤེས་བཏང་གི་འདུག་རེད་བ། ང་ཚོ་བོད་པ་གི་ད་དངོས་གནས་ཁོ་རང་འདི་ཚོ་ཚང་མ་ལ་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་རྡ་རམ་ས་ལ་ལ་སྔོན་མ་དུས་ཚོད་ཡིན་ན་མི་ཁ་ཤས་ཅིག་གིས་ཨེ་འདྲས་རྩེད་མོ་རྩེ་གི་ཡོད་ཀྱི་རེད་བ། ད་ད་རིང་ཁ་སང་དུས་ཚོད་དེ་ལ་ཚང་མ་ད་རིང་ཁ་སང་ཅིག་རྙོག་དྲ་བཅའ་ཁྲིམས་སྒང་ལ་རྙོག་དྲ་སླེབས་ཅིག་མང་པོ་ཅིག་རྙོག་དྲ་སླེབས་ཡོང་དུས་ཙམ་པ་ལ་མི་མང་ཚང་མ་སློབ་སྦྱོང་གི་ད་བཅའ་ཁྲིམས་སྒང་ལ་རྦད་ཁོ་ར་མཆོག་ཏུ་གྱུར་པ་དང་ཚང་མ་མགོ་ཚོས་ཡས་དང་ཨ་ནི་ཅིག་ང་ཚོ་གི་ད་བཙན་བྱོལ་སྤྱི་ཚོགས་དེ་ ཕར་བེད་ཁོ་ར་མཐོང་རྒྱ་ཆེན་པོ་ཆགས་ནས་མི་ཚང་མ་མཐོང་རྒྱ་ཆེན་པོ་ཆགས་ནས་རེད་བ། མགོ་ཚོས་ཡས་ཀྱི་དུས་ཚོད་སླེབས་ཚར་རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲས་ཀྱི་ལོག་བཤད་བྱས་ནས་དམངས་གཙོ་དུས་ཆེན་གྱི་དུས་ཚོད་དེ་སྟབས་བསྟུན་ནས་རེད་བ། ཨ་ནི་གསུང་འཕྲིན་ནང་ལོགས་ལ་ད་མ་འདྲ་བ་དེ་འདྲས་དེ་འདྲས་བླུགས་ཡོང་གི་ཡོད་རེད། 61། དེ་ཡིན་དུས་ཙམ་པ་ལ་འདི་ལ་དངོས་གནས་ཁོ་རང་ཅིག་གི་དོ་སྣང་བྱེད་རོགས་བྱེད་རེད་བ། ཁྱེད་རང་ཚོ་གིས་འདི་ཡག་པོ་བྱས་ནས་ཅིག་ཀློག་རོགས་བྱེད། ཨ་ནི་ངས་ད་ཅི་ལབ་པ་ནང་བཞིན་རེད། ངེད་ཀྱི་གོ་སྟངས་ནོར་རེད་པས། འདི་དངོས་གནས་རེད་འདུག་པས་རེད་བ། ཨ་ནི་འདི་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་གཅིག་བྱས་རེད་བ། ཏེས་གོ་སྐར་མ་གཅིག་གོ། འོ་འདི་ཚོ་ཚང་མ་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་ལ་རྒྱོ་དེ་རེད་ད། ཆེན་པོ་དེ་ཆུང་ཆུང་བཟོ་གི་ལབ་ཡ་འདི་ཚོ་ཚང་མ། འོ་འདི་སྐད་ཆ་འདི་ག་ལ་ཏག་ཏག་བསྡད་ཀྱི་མི་འདུག་རོ་ཡ། སྐད་ཆ་འདི་ག་ལ་ཏག་ཏག་བསྡད་ཀྱི་མི་འདུག་འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་དམིགས་བསལ་གྱི་ཅིག་ཨ་ནི་ཆོལ་ཁ་ལ་ཊར་གེཊ་བྱས་ནས་ཅིག་བཤད་བསྡད་ཡ་དང་འདི་ཚོ་གི་རིགས་དེ་ཚོ་ང་ཚོ་ཧ་གོ་གི་རེད་བ། ད་ང་ཚོ་སྤུ་གུ་མ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་སྐབས་བརྒྱད་པ་དང་དགུ་པ་10པ་གི་ལུང་དྲངས་ཡོང་ཡ་དེ་ད་ལྟ་གི་སྤྱི་འཐུས་མདོ་སྟོད་སྤྱི་འཐུས་ཚོ་གི་ཨ་ནི་ཅིག་བརྟན་པོ་བསྡད་དེ་རྒྱུ་མདོ་སྟོད་གཅིག་པོ་མ་རེད། ད་ལྟ་དེ་ལ་དངོས་གནས་ཁོ་རང་དབུས་གཙང་གི་སྤྱི་འཐུས་ཡོད་རེད། འདི་ནང་བཞིན་གྱི་ནོར་ཐ་མེ་རི་ཀ་སྤྱི་འཐུས་ཡོད་རེད། འདི་ཚོ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་གི་ད་ལྟ་ཅིག་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཅིག་འདི་ཚོ་ཚང་མ་གི་མཁྲེགས་པོ་བསྡད་བཞག་རྒྱུ་དེ་ཅིག་འགོག་རྐྱེན་ཡིན་པ་འདྲ་བོ་ཅིག་ང་ཚོ་དམངས་གཙོ་དེ་མདུན་ལ་ཡར་བཏང་གི་མེད་པ་འདྲ་བོ་ཅིག་དང་འདི་འདྲས་ཀྱི་ཨ་ནི་ལོག་བཤད་བྱས་ནས་དོན་དག་རྡོག་རྡོག་ལོག་བཤད་བྱེད་དགོས་རེད་ད། འདི་ཡིན་དུས་ཙམ་པ་ལ་ར་འདི་ལ་གཟབ་གཟབ་བྱེད་རོགས་བྱེད་བྱས། གལ་ཆེན་པོ་དཔེ་མཐོང་སོང་རོ། ག་ཅི་ལབ་ན་འདི་གསལ་པོ་ཞེ་པོ་བྲིས་འདུག་ད་སྒང་ལ་གསལ་པོ་ཞེ་པོ་བྲིས་ཤག་གསལ་པོ། ངེད་ཀྱིས་ཁྱེད་རང་ཚོ་ལ་བཀའ་ཤག་གི་གསུང་འཕྲིན་འདི་ཀློག་པ་ར་ཅིག་ཡིན་ན་རོ། མ་ཅིག་ཨ་ཙི། དེ་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་འདུག་སྐར་མ་གཅིག་གོ། 82ལོའི་སྐབས་བྱས་རོ། ཨོ་ཁེ། ད་དེ་འདྲ་རེད། མཇུག་སྐྱོང་སྙན་ཞུ་རིང་མཐར་ཟེར་རོ། ཕྱི་ལོ་1980་81ལོར་ཟེར་རོ། ཆེས་མཐོའི་རྒྱུན་ལས་ལྷན་ཚོགས་ནས་བསམ་ཚུལ་མངོན་བཤད་དང་སྒྲིག་གཞི་བསྐྱར་བཅོས་གནང་ཡོད་ནའང་རོ། ཕྱི་ལོ་1982ལོར་སྐབས་བརྒྱད་པའི་སྤྱི་འཐུས་འོས་བསྡུ་ལས་རིམ་ནང་མདོ་སྟོད་དང་རྙིང་མ་སྤྱི་འཐུས་རྣམས་འོས་གཞི་ཁོངས་ནས་རྩ་དགོངས་ཞུས་ཏེ་སྔོན་འགྲོ་འོས་བསྡུ་གྲུབ་འབྲས་ཁོངས་རོ་ཡེ་ཤེས་དབྱིངས་དཔྱད་གནང་སྐྱོང་གི་གསོལ་འདེབས་ཞུས་ཤིང་། ཕྱི་ལོ་1984ལོར་རོ། སྤྱི་ལྷན་སྐབས་དགུ་པའི་འོས་བསྡུ་ལས་རིམ་ནང་མདོ་སྟོད་སྐར་མ་གཅིག་གོ། སྐབས་དགུ་པའི་ནང་མདོ་སྟོད་ཆོལ་ཁའི་མཉམ་ཞུགས་མ་གནང་བའི་གླེང་སློང་དབང་གིས་ཡེ་ཤེས་དབྱིངས་དཔྱད་ཡོང་བའི་གསོལ་འདེབས་ཞུས་པ་དང་རོ། སྤྱི་ལྷན་སྐབས་10པའི་བར་ཡང་། ཨ་ལས། སྤྱི་ལྷན་སྐབས་10པའི་བར་ཡང་རྙིང་མ་དང་མདོ་སྟོད་གཉིས་ཀའི་སྔོན་འགྲོ་འོས་མི་སུ་ཉུང་མཐའི་གྲངས་ཚད་མ་ལོངས་པར། ད་འདི་ཚོ་གི་རིགས་འདི་ཚོ་ཚང་མ་རོ། དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། ད་དམངས་གཙོ་དུས་ཆེན་གྱི་སྟབས་བསྟུན་ནས་ཨ་ནི་མདོ་སྟོད་དང་རྙིང་མ་དང་ད་ལྟ་གི་འགྲོ་བསྡད་པའི་གི་གནས་ཚུལ་དང་འདི་ཚོ་ཚང་མ་ལ་ཅིག་བཀབ་ཡག་གི་ཐབས་ཤེས་བྱེད་ཡ་དང་མི་མང་ལ་ཅིག་མགོ་སྐོར་བསླུ་བྲིད་བྱེད་ཡ་དང་འདི་འདྲས་ཀྱི་དངོས་གནས་ཁོ་རང་འདི་ལ་འཆར་གཞི་ཆེན་པོ་ཅིག་མཐོང་གི་འདུག་རོ་ཡ། འཆར་གཞི་ཆེན་པོ་ཅིག་མཐོང་གི་འདུག་ད་ད་ལྟ་བར་དུ་ཁ་མང་པོ་ནོར། ད་ད་རིང་ཁ་སང་ཡི་གེ་ནོར་ཡོང་གི་ཡོད་རེད། ད་ཡི་གེ་ད་འདི་ཚོ་ཚང་མ་དངོས་གནས་ཁོ་རང་དམངས་གཙོ་དུས་ཆེན་སྐབས་ཆེན་པོ་དེ་ཆུང་ཆུང་བཟོས། ཆུང་ཆུང་དེ་ཨ་ནི་མེད་པ་བཟོས་ཡ་གི་དངོས་གནས་ཁོ་རང་འཆར་གཞི་ཅིག་དང་ཨ་ནི་ཆོལ་ཁ་གསུམ་དངོས་གནས་ཁོ་རང་གཅིག་ཏུ་བསྒྲིལ་ནས་ཡར་ཁྲིད་ཡ་གི་འཆར་གཞི་ཡིན་པ་ར་ཅིག་ཡིན་ན། འདི་ཚོ་སྐད་ཆ་འདི་ཚོ་ཚང་མ་སྐད་ཆ་རྙིང་པ་འདི་ཚོ་ཚང་མ་ག་བྱས་ནས་ཡར་བླངས་ཡོང་གི་ཡོད་རེད་རོ། ཆུང་ཆུང་དེ་མེད་པ་ག་བྱས་ནས་བཟོས་གི་ཡོད་མ་རེད། རོ། ཨ་ནི་འདི་ཚོའི་རིགས་འདི་ཚོ་ཚང་མ་ལ་དངོས་གནས་ཁོ་རང་ང་ཚོ་མི་མང་གི་ཐུགས་ཅིག་གཟབ་གཟབ་བྱེད་རོགས་བྱེད། གལ་ཆེན་པོ་བྱེད་རོགས་བྱེད། དོན་དག་རྡོག་རྡོག་མི་མང་གིས་ག་རེ་ཧ་གོ་དགོས་རེད་ལབ་ན། ང་ཚོ་དབུས་གཙང་དྲང་པོ་ལབ། སྔོན་མ་མི་གཅིག་གིས་ལབ་སོང་། ཁོ་རང་མི་ལ་རང་བཙན་གྱི་དབུས་གཙང་ཀླད་སྟོང་ལབ་ནས། མིང་བཏགས་མཁན་ཁོ་རང་རང་རེད་བ། དབུས་གཙང་ཀླད་སྟོང་ལབ་རེད་བ། འདི་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་བྱས་ན་ཀླད་པ་སྟོང་པ་འདྲ་བོ་བྱེད་ཀྱི་འདུག་བ། ང་ཚོ་ག་ཅི་ལབ་ན་བསམ་བློ་ཡག་པོ་ཅིག་བཏང་དང་། འདི་ག་སྐྱིད་དབུས་གཙང་ལ་ཞེན་ཁོག་ཅིག་དང་། འདི་ག་སྐྱིད་ཁྱོད་རང་ཚོ་གི་དབུས་གཙང་ལ་སེམས་ཤུགས་ཡོད་བ་དང་། ཁྱོད་རང་ཚོ་གི་དབུས་གཙང་ལ་བྱེད་སྐྱོ་དེ། ངས་དབུས་གཙང་དབུས་གཙང་ལབ་ཡ་འདི་ལབ་དུས་ཙམ་པ་ལ་རེད་བ། ཁྱོད་རང་ཚོ་ཅིག་འདུག་བ། དབུས་གཙང་མིང་འཁྱེར་ནས་མ་བིན་བྱེད་བསྡད་མཁན་དེ་ཚོ་ལབ་ཡོད་ད། དབུས་གཙང་ཚང་མ་ལབ་ཀྱི་མེད་ད། དབུས་གཙང་མིང་འཁྱེར་ནས་མ་བིན་བྱེད་བསྡད་མཁན་དེ་ཚོ། ངས་ཁྱེད་རང་ཚོ་ལབ་ཡོད། ཁྱེད་རང་ཚོ་གི་དབུས་གཙང་དངོས་གནས་ཁོ་རང་གི་ཞེན་ཁོག་ཡོད་སྐྱོ་དང་། དབུས་གཙང་ལ་དངོས་གནས་ཁོ་རང་སེམས་ཤུགས་ཡོད་སྐྱོ་དང་། ཅིག་ག་ལབ་དགོས་རེད། ཆོལ་ཁ་དེ་ལ་མི་རིགས་ལ་རྒྱ་དང་ཅིག་ཡོད་བ་ར་ཅིག་ཡིན་ན་རེད་ད། ཁྱེད་རང་ཚོ་ལ་དངོས་གནས་སེམས་ཤུགས་ཡོད་བ་ར་ཅིག་ཡིན་ན། འོས་བསྡུ་སྐབས་ལ་གྲོང་ཆུང་ངོ་སྤྲོད་བླུག་དགོས་རེད་བ། སྤེན་པ་ཚེ་རིང་ལ་ག་རེ་བྱས་ནས་བླུགས། ད་ངས་འདི་རྒྱུ་མཚན་དེ་མར་བཤད་ཡོང་གི་རེད་བ། རྒྱུ་མཚན་དེ་མར་བཤད་ཡོང་། འབྲོང་ཆུང་དངོས་གྲུབ་འདྲ་བོ་ཅིག་ཡིན་ན་དབུས་གཙང་ཁྲོད་ནས་མར་ཐར་བ་རེད་བ། ཨ་ནི་སྒྲིག་འཛུགས་སྒང་ལ་དངོས་གནས་ཁོ་རང་ལོ་མང་པོ་ལས་ཀ་བྱས་ཚར། ཉམས་མྱོང་ཡོད་མཁན་རེད་བ། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་དངོས་གནས་ཁོ་རང་ཁྱེད་རང་ཚོ་གི་བསམ་བློ་ཡག་པོ་ཅིག་བཏང་། སྤེན་པ་ཚེ་རིང་། བོད་མི་སྒྲིག་འཛུགས་ཀྱི་སྤྱི་འཐུས་ཀྱི་ལས་ཀ་བྱེད་དེ་རེད་མ་གཏོགས་རོ། འཛིན་སྐྱོང་གི་ལས་ཀ་བྱེད་མྱོང་མེད་བ། འཛིན་སྐྱོང་གི་ལས་ཀ་ལོ་གཅིག་དང་ཕྱེད་ཀ་བྱེད་རེད། དེ་མཐར་མ་འཁྱོལ་ནས་ཨ་རི་ནས་མར་ཕུད་སོང་བ། དོན་དག་རྡོག་རྡོག་འདི་རེད་ད། འཛིན་སྐྱོང་གི་ལས་ཀ་སྤེན་པ་ཚེ་རིང་གིས་ག་ཚོད་བྱས་ཡོད་རེད། ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་རྦད་ཁོ་རང་ཅིག་དངོས་གནས་ཁོ་རང་སྐད་ཆ་བཤད་དུས་ཙམ་པ་ལ་ཅིག་རིལ་རིལ་བཟོས་ནས་བཤད་བཤད་ཀྱི་འདུག་བ། སྐད་ཆ་དོན་དག་རྡོག་རྡོག་བསམ་བློ་ཡག་པོ་ཅིག་བཏང་དང་། སྤེན་པ་ཚེ་རིང་ལ་འཛིན་སྐྱོང་གི་ཉམས་མྱོང་ག་ཚོད་ཡོད་རེད། འཛིན་སྐྱོང་གི་ཉམས་མྱོང་མེད་པའི་གི་རྐྱེན་བྱས་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་འགྲོ་ཐུབ་མི་འདུག་བ། ཡ་ཁ་ཐུག་སྤྱི་འཐུས་ཀྱི་ནང་ལོགས་ལ་བསྡད་ནས་ཁྲིམས་བཟོ་ལྷན་ཁང་གི་ཁོངས་གཏོགས་ནས་སྤེན་པ་ཚེ་རིང་གིས་ལས་ཀ་བྱེད་རེད་མ་གཏོགས། འཛིན་སྐྱོང་གི་འགན་འཁྱེར་ནས་ལས་ཀ་ག་དུས་བྱེད། ལས་ཀ་བྱེད་རྒྱུ་གཅིག་དེ་ནི་ཨ་རི་ལ་བྱེད་རོ། འཛིན་སྐྱོང་གི་བར་ལ་རོ། འཛིན་སྐྱོང་གི་བར་ལ་ལས་ཀ་བྱེད་ནས་དེ་ནི་གྲུབ་འབྲས་ཐོན་ཡོད་མ་རེད། བི་རོ། ཁམས་ཕྱོགས་ཨང་20་དང་མང་པོ་ཅིག་རྙོག་དྲ་མང་པོ་ཅིག་སླེབས་རོ། འདི་ནང་ནས་ཁམས་ཕྱོགས་ཨང་20་ལབ་དུས་མི་མང་པོ་ཅིག་གིས་མགོ་ཚོས་ཀྱི་མི་འདུག་བ། ཁམས་ཕྱོགས་ཨང་20་དེ་པི་ཀྱོ་དེ་མ་རེད། པི་ཀྱོ་དེ་ནོར་ཤག་ལབ་ཀྱི་ཡོད་མ་རེད་བ། ང་ཚོ་མི་ད་ཚོ་སྤེན་པ་ཚེ་རིང་ཀེས་ཐོབ་རེད། འདི་ལབ་དུས་བློ་བཟང་སེང་གེ་མ་བི་རེད་ལབ་ཀྱི་འདུག་བ། སྐད་ཆ་དེ་ཚོ་མ་བི་རོ། སྐད་ཆ་དེ་ཚོ་རྫུན་མ་རོ། སྤེན་པ་ཚེ་རིང་ལ་རྦད་ཁོ་རང་མིག་བཙུམ་ནས་རྒྱབ་སྐྱོར་བྱེད་དེ་ངས་དེ་ཚོ་གི་རོ་མ་མཐོང་ནས། མགོ་མ་ཚོས་ནས། འདི་ནང་ནས་མགོ་མ་ཚོས་མཁན་མང་པོ་ཡོད་རོ། འདི་དངོས་གནས་ཁོ་རང་དེ་རྒྱུ་མཚན་དེ་རོ། ད་ཁྱེད་རང་ཚོ་དབུས་གཙང་སྤྲུལ་ནས་མ་དག་པ་ཅིག་དང་། དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལ་དབུས་གཙང་ལས་མི་འབོར་ཆེ་ཅིག་ཡོད་མ་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་དབུས་གཙང་ལ་དངོས་གནས་ཁོ་རང་ཞེན་ཁོག་ཅིག་དང་། ཁྱོད་རང་ཚོ་གིས་ད་ཅིག་ད་ལྟ་བར་དུ་དངོས་གནས་ཁོ་རང་བྱེད་པའི་གི་བྱེད་སྐྱོར་དེ་ཚོ་ལ་དངོས་གནས་ཁོ་རང་བཀའ་དྲིན་བསམ་ཤེས་དང་། ད་ང་ཚོ་ཅིག་དབུས་གཙང་གི་མི་ཅིག་དགོས་འདུག་ལབ་པ་ར་ཅིག་ཡིན་ན། འབྲོང་ཆུང་དངོས་གྲུབ་བླུག་དགོས་རོ། འབྲོང་ཆུང་དངོས་གྲུབ་བླུག་མ་སོང་བ་ཁྱེད་ཚོ། འབྲོང་ཆུང་དངོས་གྲུབ་ལ་འོས་ཤོག་རག་མ་སོང་། དབུས་གཙང་སྤྲུལ་ནས་མ་ཐར་བ་རོ། སྤེན་པ་ཚེ་རིང་ལ་བླུག་དགོས་རྒྱུ་མཚན་ག་རེ་ལབ་ན། ཁྱོད་རང་ཚོ་ལ་དབུས་གཙང་གི་ཞེན་ཁོག་མི་འདུག་ལབ་ཡ་དེ་རྒྱུ་མཚན་ག་རེ་ལབ་ན། དབུས་གཙང་གི་མི་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་བླུག་རོ། སྤེན་པ་ཚེ་རིང་ལ་བླུག་ཡ་དེ་རྒྱུ་མཚན་ག་རེ་བྱས་ནས་བླུག་རེད་ལབ་ན། དབུས་གཙང་ལ་ཞེན་ཁོག་བྱས་ནས་བླུག་མ་རེད་ད། བློ་བཟང་སེང་གེ་ལ་མ་དགའ་ནས། ད་སྤེན་པ་ཚེ་རིང་གིས་ཁྱེད་རང་ཚོ་གི་སྨོན་འདུན་ནང་བཞིན་བྱེད་ཀྱི་འདུག་བ། ལས་ཀ་ཚང་མ་ག་རེ་བྱེད་ཀྱི་འདུག་བློ་བཟང་སེང་གེ་གིས་ད་ལྟ་བར་དུ་ལོ་10འི་ནང་ལ་དཀའ་ལས་བརྒྱབ་བཞག་རྒྱུ་དེ་ཚང་མ་སྤེན་པ་ཚེ་རིང་གིས་མར་གཏོར་ཡ་རང་རྩིས་རྒྱག་གི་འདུག་ད་སློབ་ཕྲུག་གི་སློབ་ཡོན་སྤྲད་ཀྱི་མེད་ལབ་ཡ་འདྲ་བོ་དང་། སྲིད་སྐྱོང་གི་མིང་མེད་ལབ་ཡ་འདྲ་བོ་དང་། སྲིད་སྐྱོང་གི་བྱ་དགའ་མ་རེད་ལབ་ཡ་འདྲ་བོ་དང་། སོ་གཅིག་གི་ག་ལབ་དགོས་རེད། དེ་འདྲས་ཀྱི་རིགས་དེ་ཚོ་བཤད་ནས་རོ། ཁྱེད་རང་ཚོ་གི་འོས་ཤོག་ག་རེ་བྱས་ནས་བླུག་རེད་ལབ་ན་རོ། ཁྱོད་རང་ཚོ་གི་སྲིད་སྐྱོང་བློ་བཟང་སེང་གེ་ལ་མ་དགའ་ནས་རོ། འདི་གི་ཁ་གཏད་ལ་རོ་སྤེན་པ་ཚེ་རིང་ལ་བླུགས་ཤག་ད། འཛིན་སྐྱོང་ལ་དངོས་གནས་བྱས་ན་འབྲོང་ཆུང་དངོས་གྲུབ་ལོ་ག་ཚོད་ལས་ཀ་བྱས་ཚར། འབྲོང་ཆུང་དངོས་གྲུབ་དངོས་གནས་ཁོ་རང་འཇོན་པོ་བྱས། མི་ཉམ་ཆུང་བྱས་འཇོན་པོ་རོ། སྐད་ཆ་ཞེ་དྲག་བཤད་མ་དགོས། གྲུབ་འབྲས་སྟོན་དགོས་ངེས། འཛིན་སྐྱོང་ནང་ལས་ཀ་བྱས་ནས་བསྡད་རོ། སྤེན་པ་ཚེ་རིང་འཛིན་སྐྱོང་ནང་ལ་ག་པར་བསྡད་ཡོད་རེད། སྤྱི་འཐུས་ལས། ཁྲིམས་བཟོ་ལྷན་ཁང་ནང་ལ་བསྡད་བསྡད་རོ། སྤྱི་འཐུས་རོ། འཛིན་སྐྱོང་བྱེད་མྱོང་ཡོད་མ་རེད་ད། འཛིན་སྐྱོང་བྱེད་མྱོང་ཡོད་མ་རེད་ད། རེད་བ། འཛིན་སྐྱོང་ནང་ལོགས་ལ་བྱེད་རྦད་ཁོ་རང་མྱོང་ཡོད་མ་རེད་ལབ་ན། ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ཅིག་ཨ་རི་ལ་བསྡད་སོང་བ། འདི་གཅིག་པོ་འཛིན་སྐྱོང་ནང་ལ་དང་པོ་རེད་ད་སྤེན་པ་ཚེ་རིང་། ཁྱོད་ཚོ་ཉམས་མྱོང་ཞེ་པོ་ཡོད་རེད། བོད་གཞུང་ལས་ཀ་མང་པོ་བྱས་ཚར་རེད་ལབ་ནས་ཁྱེད་རང་ཚོ་གིས་ཨར་ཀྱང་མ་བིན་ཤེས། སོ་སོ་སོ་མགོ་སྐོར་གཡོག་བསྡད་ན་འགྲིག་གི་རེད་ད། དངོས་ཡོད་གནས་སྟངས་དེ་འདྲ་རེད་ད། ད་རིང་གི་ཁྱེད་རང་ཚོ་གི་སྨོན་འདུན་དེ་བྱེད་ཀྱི་འདུག་ད། རོ། ཁ་སང་བཏོན་ཚར་མང་པོ་ཅིག་རོ། ཁྱེད་རང་ཚོ་ཕ་དབྱེ་བ་འདྲ་བོ་བཅད་ནས་ད་ད་ལྟ་སྐབས་བརྒྱད་པ་དགུ་པ་10པ་གི་རོ་རྙོག་དྲ་དེ་སྤེན་པ་ཚེ་རིང་གིས་མར་འཁྱེར་ཡོང་གི་འདུག་བ། ཁྱེད་རང་ཚོ་ལ་འདི་དགོས་རེད་ད། ཁྱེད་རང་ཚོ་དངོས་གནས་ཁོ་རང་དམངས་གཙོ་དེ་དམངས་གཙོ་ལབ་དུས་ཙམ་པ་ལ་ནུས་པ་མཉམ་སྤུངས་ཆོལ་གསུམ་གཅིག་སྒྲིལ་སྒང་ལ་ཨ་ནི་ང་ཚོ་འགྲོ་གི་ཡིན་ལབ་ནས་རོ། དམ་བཅའ་ཁས་ལེན་འདི་བྱས་ཡོད་རོ། དམ་བཅའ་ཁས་ལེན་འདི་ཁས་ལེན་མི་འདུག་བ་ད། དམ་བཅའ་ཁས་ལེན་འདི་ཁས་ལེན་མི་འདུག་བ། དངོས་གནས་ཁོ་རང་སེམས་པ་སྐྱོ་ཡ་རེད་ཤག་དྲང་པོ་ལབ་རོ། འདི་ཚང་མ་ངེད་ཀྱི་རོ་མི་གཅིག་ལ་མ་དགའ་བ་མིན་ད། ང་ཚོ་སྤྱི་ཚོགས་འདི་དེ་འདྲ་འདྲ་བོ་ཆགས་འགྲོ་གི་ཡོད་རེད་ད། ད་སྡིངས་ཆ་ཆེ་རིགས་ཆེ་ཚད་ཚང་མ་བེད་སྤྱོད་བྱས་ནས་ད་ངས་ང་སྲིད་སྐྱོང་ཡིན་ལབ་ནས་མིང་འདྲ་བོ་ཅིག་འཁྱེར་རོ། ཨ་ནི་རྙོག་དྲ་འདི་དེ་འདྲ་རྐྱང་རྐྱང་བཟོས་བསྡད་ན་རོ། ཨ་ཙི། དངོས་གནས་ཁོ་རང་ནམ་མཁའི་བླ་མ་དཀོན་མཆོག་ཡོད་རེད། རྒྱལ་བ་རིན་པོ་ཆེ་མདུན་ལ་བཞག་ནས་མགོ་སྐོར་གཡོག་བསྡད་ན། རོ། ད་ལྟ་བར་དུ་ང་ཚོ་དམངས་གཙོ་ཡང་དག་པ་རོ། དམངས་གཙོ་བེད་སྤྱོད་བཏང་སྟེ་ང་ཚོ་ལ་སྨྲ་བརྗོད་ཀྱི་རང་དབང་ཐོག་ནས་ཡིན་ན་གོང་ས་མཆོག་གིས་མར་གནང་རོ། གོང་ས་མཆོག་གིས་མར་གནང་མི་བོད་སྤྱི་པའི་གི་ཆེད་དུ་ལས་ཀ་བྱས་ནས་ཉི་མ་གཅིག་སེམས་ཤུགས་མ་ཆག་མཁན། སེམས་ཤུགས་ཆག་མ་མྱོང་མཁན་ལབ་དགོས་ར། བོད་སྤྱི་པའི་གི་ཆེད་དུ་སེམས་ཤུགས་ཆག་མ་མྱོང་མཁན་དཔའ་བོ་སྲོག་བློས་བཏང་མཁན་དེ་ཚོ་གི་རོ། བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་དམངས་གཙོ་དེ་འདྲས་ཡག་པོ་ཅིག་ཡོད་རེད། དམངས་གཙོ་དེ་འདྲས་ཡོད་དེ་དུས་ཙམ་པ་ལ་དམངས་གཙོ་དེ་ལག་བསྟར་བྱས་ནས་ད་ང་ཚོ་ད་ལྟ་སྤྱི་འཐུས་ཚང་མ་ཕར་ཚུར་ཐུག་བསྡད་ཡོད་རེད། དམངས་གཙོ་བེད་སྤྱོད་བཏང་དགོས་རེད། ད་ཚང་མས་ཀྱི་དམངས་གཙོ་བེད་སྤྱོད་བཏང་ནས་མཁྲེགས་པོ་བསྡད་ཡོད་རེད། ད་འདི་མཁྲེགས་པོ་བསྡད་རྒྱུ་དེ་ལ་ང་ཚོ་གི་གཞུང་འདི་བརྟན་པོ་བསྡད་ཡག་གི་ཆེད་དུ་འདི་མཁྲེགས་པོ་བསྡད་ཡག་དེ་ལ་ཨ་ནི་གཅིག་སྐབས་བརྒྱད་པ་གི་རྙོག་དྲ་དང་རྙིང་མ་གི་ཆོས་བརྒྱུད་དང་འདི་འདྲས་ཀྱི་མར་མིང་འཁྱེར་ནས། ད་རིང་གི་འདི་ནང་ལ་དྲང་ཡ་དེ་དངོས་གནས་ཁོ་རང་འདི་below the belt གི་ཕྱོགས་གཅིག་ལ་བཤད་དུས་ཙམ་པ་བཀའ་ཤག་ཇུས་གཏོགས་བྱེད་ཀྱི་མེད། ཁྱོད་ཚོ་གི་རྙོག་དྲ་བར་བཀའ་ཤག་ཇུས་གཏོགས་བྱེད་ཀྱི་མེད། རོ། འདི་ཁྲིམས་ཞིབ་ཁང་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་རྙོག་དྲ་རེད། སྐད་ཆ་འདི་བཤད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས། རོ། ཕྱོགས་གཞན་པ་གཅིག་ནས་ལྟ་དུས་ད་ག་རེ་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། སྐབས་བརྒྱད་པ་དང་། སྐབས་དགུ་པ། སྐབས་10པ་གི་རྙོག་དྲ་དེ་ཚོ་མར་འཁྱེར་ལེན། རོ། ག་རེ་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། མི་མང་ལྐུགས་པ་རེད། ཨ་ཙི་མི་ཐེབས་ཆག་ང་མགོ་ཚོས་ཀྱི་འདུག་ག་རེ་བྱེད་ཡ་འཆར་གཞི་བྱེད་ཀྱི་ཡོད་མེད། རོ། དོན་དག་རྡོག་རྡོག་ད་རིང་དམངས་གཙོ་དུས་ཆེན་དེ་དངོས་གནས་ཁོ་ར་དང་པོ་དེ་ལ་ང་ཚོ་སེམས་སྐྱོ་དགོས་ཡ་བློ་ཕམ་དགོས་ཡ་རོ། མང་གཙོ་ཀ་བ་གསུམ་སྦོ་ལུག་པའི་སྐབས་ལ་དམངས་གཙོ་ཐེངས་61དེ་སྲུང་བརྩི་བྱེད་རེད། མང་གཙོ་ཀ་བ་གསུམ་སྦོ་ལུག་བསྡད་དུས་ཙམ་པ་ལ་འདི་གི་སེམས་པ་གཅིག་སྐྱོ་དེ། འདི་ག་ལ་འདི་གི་གོ་སྐབས་ཟིན་ནས་འགྱོད་པ་མེད་སྐྱོ། རོ། ང་ཚོ་གཅིག་གསོ་སྦྱོང་འགྲོ་བ་ཡོད་ན་ཉེས་པ་ལ་ཉེས་པ་མཐོང་ངམ་ལབ་དུས་མཐོང་གི་འདུག་ཕྱིན་ཆད་ལེགས་པར་སྡོམ་ལ་ལབ་ན་ད་དེ་འདྲ་ཕྱིན་ཆད་བྱེད་ཀྱི་མེད་ལབ་ནས་ང་ཚོ་དེ་འདྲ་ཁས་ལེན་བྱེད་མཁན་གྱི་མི་གཅིག་རོ། རོ། ང་ཚོ་དེ་འདྲ་ཁས་ལེན་བྱེད་མཁན་གྱི་མི་གཅིག་རོ། ད་དེ་འདྲ་གི་བེད་ཁོ་རང་སེམས་པ་ནང་ལོགས་ལ་གང་དགོས་ཀྱི་མེད་ནས་རོ། པས། དངོས་གནས་ཁོ་རང་ཚང་མ་ཁྲ་ཁྲི་རེ་ཡོད་བ་འདྲ་བོ་བྱས་ནས་རོ། གོང་ས་མཆོག་ལ་དེ་འདྲའི་མ་བི་བཤད་ཀྱི་འདུག་བ། ཚང་མ་ལ་དྭགས་ལ་འགྲོ་ཡིན། ད་གཞིས་ཆགས་ལ་སྐོར་རྩིས་ཡོད། གཞིས་ཆགས་ལ་སྐོར་དགོས་མ་རེད། ལ་དྭགས་ལ་སྐོར་དགོས་མ་རེད། དང་པོ་རྡ་རམ་ས་ལ་ཏག་ཏག་བཟོས་ད། ཁྲ་ཏག་ཏག་བཟོས་ད། རོ། ཨ་ཙི་དེ་འདྲའི་ག་འདྲ་རེད། ད་འགན་ཁྱོན་ནས་མ་འཁྱེར་ཡ་དེ་འདྲའི་ད་ག་འདྲ་རེད། དཀོན་མཆོག་ལ་ཡིན་ད་འགན་ཁྱོན་ནས་འཁྱེར་གྱི་མི་འདུག་ད། ད་ཁྱེད་རང་ཚོ་རོ་བསམ་བློ་ཡག་པོ་བཏང་ད་འགན་ག་རེ་འཁྱེར་གྱི་འདུག་མི་མང་ལ་ག་རེ་དགོས་རེད། མི་མང་ལ་གཞུང་དགོས་རེད། གཞུང་ཏག་ཏག་དགོས་རེད། གཞུང་ཏག་ཏག་དགོས་ར་མེད་བ། ད་ལྟ་མི་མང་རྩ་ལ་ག་རེ་ལབ་ག་འགྲོ་གི་ཡོད། མི་མང་མཉམ་དུ་འཐམ། མི་མང་མཉམ་དུ་ལ་གཅིག་བཤད། མི་མང་ཁ་ཤས་ལ་པེ་ཤ་ཏོག་ཙམ་སྤྲད་ན་མི་མང་ཁ་བཙུམ་གི་རེད་བསམ་ཡས་ཀྱི་རྒྱ་གར་གྱི་ལྟ་བ་རེད། རྒྱ་གར་མན་ཏྲི་གི་བྱེད་སྟངས་རེད། ད་དེ་ཚོ་རྒྱ་གར་གྱི་སྲིད་བློན་དེ་ཚོ་གི་བྱེད་སྟངས་རེད། ད་གྲོང་གསེབ་ཁག་ལ་འགྲོ་ཨ་རག་སྤྲད། ཨ་ནི་ཁོ་རང་ཚོ་ག་རེ་དགོས་འདུག་ན་འོ་འདི་སྤྲད། ཨ་ནི་རྙོག་དྲ་དངོས་གནས་འདི་སྒང་ལ་སྟབས་ཚིག་བརྒྱབ་ནས་རུལ་བཅུག་ནས་བཞག་ཡ། རྡ་རམ་ས་ལ་བེད་ཁོ་རང་ད་ལྟ་མང་གཙོ་ཀ་བ་གསུམ་མེད་བ། ང་ཚོ་ལ་ང་ཚོ་སྦོ་ལུག་བསྡད་ཡོད་བ། དཀའ་ངལ་འདི་ལ་ཐབས་ཤེས་བྱེད་ད། མི་མང་འགྲམ་ལ་འགྲོ། མི་མང་ཚོ་ལ་ཅིག་གཏམ་བཤད་འདྲ་བོ་བྱེད། འཐམས་འཐམས་བྱེད། དེ་འདྲ་བྱེད་པ་དེ་རེད་བ། དེ་ངེད་ཀྱིས་རེད་བ་གལ་ཆེན་པོ་མཐོང་གི་མི་འདུག་དེ་མི་མང་ལ་མགོ་སྐོར་བསླུ་བྲིད་བྱེད་ཡས་ཀྱི་ཐབས་ཤེས་རེད་ད། མགོ་སྐོར་བསླུ་བྲིད་བྱེད་ཡས་ཐབས་ཤེས་རེད། དེ་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས་རེད་བ། ད། སྤེན་པ་ཚེ་རིང་གི་འཆར་གཞི་ག་རེ་འགྲོ་གི་ཡོད་མེད། ད་ཚང་མ་ངས་དཀྲུག་ཤིང་རྒྱག་པ་མིན་ད། དངོས་གནས་མེད། ཁྱེད་རང་ཚོ་གི་དམངས་གཙོ་ད་ལྟ་དམངས་གཙོ་དུས་ཆེན་གྱི་རེད་བ། གསུང་འཕྲིན་འདི་ཀློག་ད། བཀའ་ཤག་གི་གསུང་འཕྲིན་ཀློག་ད། ག་ཅི་ནས་འདི་ཚོ་འཁྱེར་ཡོང་སྐོར་སྐད་ཆ་འདི་ཚོ། ད་བཤད་ཚར་སོང་། བེམ་པོ་ལ་བཤད་ཚར་སོང་། ད་རྙིང་མ་ལ་བཤད་སོང་། ད་མདོ་སྟོད་ལ་བཤད་སོང་། ཁ་ཐུག་ཁོ་རང་རེད་བ། ད་སུ་ལྷག་ཡོད། ད་འདི་ཚོ་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་རེད་བ། གལ་གཙོ་ཆེ་ཤོས་འོ་འདི་འདྲ་རེད། ཡིན་གཅིག་མིན་གཅིག་ད་ངས་ལབ་རྒྱུ་དེ་ཐག་གཅོད་མ་རེད་ད། ཐག་གཅོད་དེ་ཁྱོད་རང་ཚོ་རང་བྱེད་རོགས་བྱེད། ཁྱོད་རང་ཚོ་གལ་སྲིད་བློ་ཡོད་པ་ར་བྱས་ན་ཨ་ནི་ངས་དེ་ལ་ཕེབས་ནས་རེད་བ། འདི་བྱེད་རོགས་བྱེད། གཞན་པ་རེད་བ་ང་ལ་ཕོ་ལོ་ཁོ་རང་མ་བྱེད་རོགས་བྱེད། ངས་ཀྱི་ད་ལྟ་འདི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ལབ་ན། ང་ཚོ་མི་མང་གི་སེམས་པ་ནང་ལོགས་ལ་གཞུང་ལབ་ཡ་དང་ཨ་ནི་གཅིག་ང་ཚོ་གི་རྩིས་བསྡད་ཡ་བོད་གཞུང་ལབ་ཡ་འདི་ལ་རེད་བ་བརྟན་པོ་བསྡད་ཡ་གི་ཆེད་དུ། མཁྲེགས་པོ་བསྡད་ཡ་གི་ཆེད་དུ། ཡིད་ཆེས་མི་ཚ་ག་ཚ་ར་འགོ་དཔོན་པོ་སུ་སླེབས་པ་ར་བྱས་ན་མཛུ་གུ་ག་བ་བཙུགས་བཙུགས་ལ་ཨ་ནི་ཤར་མེད་འགྱོ་བྱེད། མཛུ་གུ་གང་བཙུགས་ཤར་མེད་འགྱོ་བྱེད། སོ་སོ་རང་གི་སློབ་སྦྱོང་བྱེད། སོ་སོ་རང་གི་འདི་ག་ལ་དུས་ཚོད་ཏོག་ཙམ་ཅིག་བཏང་དང་། དུས་ཚོད་ཏོག་ཙམ་ཅིག་བཏང་དང་། འདི་བར་སྤྱི་བཏང་གི་སྤྲང་ལང་གི་ལ་ཡིན་ལ་མ་ཡིན་ལ་བཤད་དེ་ངས་དོན་ཚོ་ལ་རེད་བ། དཀོན་མཆོག་གསུམ་དུས་ཚོད་བཏང་བ་ལས་སོ་སོ་རང་གི་རེད་བ། ད་རིང་དོན་ཚོ་གལ་ཆེན་པོ་རེད་བ། མི་སུ་གཅིག་གིས་ཤེས་ཀྱི་མི་འདུག་བ་འདི་སྐོར་ལ། རེད་བ། མི་མང་པོ་གཅིག་གིས་ལ་ངས་དེ་འདྲའི་སྐོར་ལ་ཤེས་ཀྱི་འདུག་ལ་ཤེས་ཀྱི་མི་འདུག་ས། རེད་བ། མི་གཅིག་ལ་སྤེན་པ་ཚེ་རིང་ནག་པོ་རེད། སྤེན་པ་ཚེ་རིང་གཅིག་རེད། སྤེན་པ་ཚེ་རིང་ཕག་པ་རེད་འདྲ་བོ་རྫུན་མ་འདྲ་བོ་འོ་ནས་འདྲ་འདྲ་བོ་ལབ་བསྡད་ན་རེད་བ། ག་རེ་ཕན་གྱི་རེད། བོད་སྤྱི་པ་ལ་ག་རེ་ཕན་གྱི་རེད། ཕན་གྱི་མ་རེད། རེད་བ། དངོས་གནས་ཕན་དགོས་བསམ་གྱི་ཡོད་ན་ལས་ཀ་འདི་ཚོ་གི་རིགས་འདི་ཚོ་ནོར་ས་ལ་ནོར་གྱི་འདུག་ལབ་ནས་ལབ་ད། རེད་བ། ཡག་པོ་ལབ་མ་ཐུབ་ན་ནོར་ས་ལ་ནོར་གྱི་འདུག་ལབ་ནས་རེད་བ། དངོས་གནས་ལབ་ད། འདི་ལབ་པ་ར་བྱས་ན་ང་ཚོ་གི་འདི་ཚོ་སྤྱི་པ་ལ། སྤེན་པ་ཚེ་རིང་འགྱུར་བ་མ་འགྲོ་བ་ར་བྱས་ན། མི་མང་གི་ཆུ་ག་རེ་ཡིན། འོ་མ་ག་རེ་ཡིན། འདི་ཧ་གོ་གི་རེད་བ། འོ་མ་ག་བ་ལ་འདུག་ཆུ་ག་བ་ལ་འདུག་འོ་མ་ཆུ་འདི་འོ་མ་ནང་ལ་ག་ཚོད་བླུགས་འདུག་འོ་མ་ལབ་ལོས་ག་ཚོད་ཆགས་འདུག་འདི་ཚོ་མི་མང་གིས་ཧ་གོ་གི་རེད་བ། འདི་གལ་ཆེན་པོ་རེད་ད། རེད་བ། ང་ཚོ་བོད་སྐྱོང་དགོས་ན། ལོ་5་རྗེས་ལ་འགྲོ་ཤེས་ཀྱི་རེད་ད། ག་རེ་ཆགས་ཡོད་ན་ང་ཚོ་རྩ་མེད་དགུ་མེད་བཏང་ནས་འགྲོ་བཞག་ན་རེད་བ། མཐའ་མ་དེ་ལ་ང་ཚོ་མྱང་དགོས་བྱེད་ཀྱི་རེད་ད། དེ་ཡིན་དུས་ཙམ་པ་ལ་རེད་བ། ཨ་ནི་ཐུགས་རྗེ་གཟིགས། འདི་ཚོ་རིགས་འདི་ཚོ་ལ་དོ་སྣང་བྱེད་རོགས་བྱེད། ད་རིང་འདི་རྒྱུ་མཚན་ག་རེ་རེད། འདི་བཤད་དགོས་ཡས་འདི་ལ་དངོས་གནས་ཁོ་རང་ཆོས་བརྒྱུད་ཁག་ནས་ཡིན་ན་འདྲ། ཡི་གེ་བཏང་དགོས་ད། ལེ་ཊར་ཧེཌ་སྒང་ལ་ཡི་གེ་བཏང་གི་འདུག་བ། དངོས་གནས་ཡི་གེ་བཏང་དགོས་རེད། ངས་འདི་ཚོ་ཅིག་དཀྲུག་ཤིང་རྒྱག་ཡས་དང་དེ་འདྲ་ཤེས་ཀྱི་མེད་ད། དམངས་གཙོ་དེ་ཡག་པོ་ཆགས་ཡས་ཅིག་དང་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡས་ཅིག་དང་རེད་བ། འདི་ཚོའི་གི་རིགས་འདི་ལ་རེད་བ། བརྒྱ་ཆ་100་ནས་100། བརྒྱ་ཆ་100་ནས་100། འདི་ཚོའི་རིགས་འདི་ལ་ངོ་རྒོལ་བྱེད་ཐུབ་པ་དགོས་རེད། རེད་བ། འདི་གཅིག་མི་གཅིག་གིས་ཤེས་ཀྱི་ཡོད་མ་རེད་ད། རྙིང་མའི་ཆོས་བརྒྱུད་ལབ་དུས་ཙམ་པ་ལ་མིང་འཁྱེར་ཡོད། རྦད་ཁོ་རང་མིང་ཁོ་རང་འཁྱེར་ནས་གསལ་པོ་ཤེས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་རེད་བ། འདི་ཚོའི་རིགས་འདི་ད་མདོ་སྟོད་ད་ལྟ་སྐབས་བརྒྱད་པ་དང་དགུ་པའི་གི་རྙོག་དྲ་འདི་ཚོ་ག་རེ་འབྲེལ་བ་ཡོད་རེད་ད། མི་རབས་གསར་བ་སླེབས་ཚར་རེད། མི་གསར་བ་སླེབས་ཚར་རེད། ཚང་མ་གསར་བ་སླེབས་ཚར་རེད། ག་རེ་འབྲེལ་བ་ཡོད་རེད། ཆེན་པོ་འདི་ཆུང་ཆུང་བཟོ་གི་འདུག་བས། འོ་ནས་འདི་རེད། ཨ་ནི་འདི་ཚོ་ཚང་མ་ཁྱེད་རང་ཚོ་ཡག་པོ་བྱས་ནས་ཅིག་དོ་སྣང་བྱེད་རོགས་བྱེད། དོ་སྣང་བྱེད་རོགས་བྱེད་རེད་བ། ཨ་ནི་སྤེན་པ་ཚེ་རིང་ལ་རྦད་ཁོ་རང་དངོས་གནས་ཁོ་རང་དྲང་པོ་ལབ། ངས་ད་ཅི་ལབ་ཡ་དེ་མི་སྒེར་ལ་ཨ་ནི་ཅིག་སྐྱོན་མང་པོ་མ་བཙུགས་རོགས་བྱེད། སྤྱི་པ་ལ་གྱོང་རག་གི་འདུག་བ། སྤྱི་པ་ལ་གྱོང་རག་གི་འདུག་བ། འདི་ཡིན་དུས་ཙམ་པ་ལ་སྤྱི་པ་ལ་དངོས་གནས་ཁོ་རང་གལ་ཆེན་པོ་ཞེ་པོ་རེད་ཤག་རེད་བ། འདི་ཡིན་དུས་དངོས་གནས་ཁོ་རང་རྒྱ་མི་གི་ལས་ཀ་བྱེད་ཡ་དེ་ང་ཚོ་སྲིད་སྐྱོང་གི་བྱེད་ན་འགྲིག་གི་མ་རེད་བ། རེད་བ། ང་ཚོ་གི་ནུས་པ་དེ་དམངས་གཙོ་རེད་བ། དམངས་གཙོ་རེ་གནང་ཡོད་རེད། དམངས་གཙོ་ལག་བསྟར་བཏང་མཁན་ཚོ་ལ་ཨ་ནི་ཅིག་ཁ་བྲལ་བཏང་མཁན་རེད་མདོག་མདོག་བྱེད་བསྡད་ཡ་དང་ཅིག་དེ་འདྲའི་ནང་ལོགས་ལ་བཤད་བསྡད་དུས་ཙམ་པ་ལ་དངོས་གནས་ཁོ་རང་དངོས་གནས་ཁོ་རང་དེ་འདྲ་ལ་སྐད་ཤུགས་རྒྱག་དགོས་རེད་ད། ད་དངོས་གནས་སྐད་རྒྱག་དགོས་རེད་ད། སུ་ཁོང་ཁྲོ་ཟ་ན་ཟ་རེད་བ། སུ་ཁོང་ཁྲོ་ཟ་ན་ཟ། དེ་བླ་མ་ད་ལྟ་ཞག་བཞུགས་བསྡད་ཡོད་རེད་བ། དགུང་ལོ་དེ་ག་ཕེབས་ཚར། དགུང་ལོ་དེ་ག་ཕེབས་ཚར་རེད་བ། ད་དངོས་གནས་ཁོ་རང་དཀའ་ལས་རྒྱབ་རྒྱབ་ནས་རེད་བ། ད་ང་ཚོ་གི་འབྲས་བུ་འདི་སྤྲད་ཡིན་པས། ཁྱེད་རང་ཚང་མ་དེ་གཟིགས་ཨ། དགུང་ལོ་16་ནས། དགུང་ལོ་16་ནས་སྐུ་ལས་བརྒྱབ་ད་ང་ཚོའི་ཆེད་དུ། ལོ་16་ནས་ང་ཚོའི་ཆེད་དུ་དཀའ་ལས་བརྒྱབ་རེད་བ། དངོས་གནས་ལ། ད་ལ་ལ་འགྲོ་གི་མ་རེད་ད། ཇོ་རིན་པོ་ལ། ཚེ་རིང་ཚང་མ་ལོ། དྲང་པོ་ལབ། གོང་ས་མཆོག་གི་ཞལ་རས་གཟིགས་རོ། གོང་ས་མཆོག་གི་འགྲམ་ལ་བསྡད་ནས་རོ། ཐག་ཉེ་བོ་བསྡད་ནས་རོ། ཨ་ནི་གོང་ས་མཆོག་ལ་མཐོང་མ་ཐུབ་མཁན་དེ་ཚོ་རོ། གོང་ས་མཆོག་ལ་ཆེ་མཐོང་སྤྲད་མ་ཐུབ་མཁན་དེ་ཚོ་མ་བིན་བཤད་ནས་གོང་ས་མཆོག་འགྲམ་ལ་བསྡད་ནས་རྡ་རམ་ས་ལ་རང་ལ་འགོ་སྲིད་སྐྱོང་ནས་གཙོས་པའི་རོ། གུ་གུ་འཆི་བ་ཙམ་གྱི་དད་པ་འདུག་ཡིད་ཆེས་སུ་བཅས་བྱེད་ཀྱི་མ་རེད་ད་རེས་ཁ་སང་། དངོས་གནས་ལ་ཡིན་ད། གུ་གུ་འཆི་བ་ཙམ་གྱི་དད་པ་འདུག་ལབ་ནས་ཡིད་ཆེས་བྱེད་ཀྱི་མ་རེད་མི་སུ་བཅས་ཀྱི། རེད་བ། དད་པ་དངོས་གནས་ཡོད་ན། ང་ཚོའི་གི་བསམ་དོན་འགྲུབ་དགོས་མ་རེད། ཁྱེད་རང་འོས་ཤོག་སློང་བའི་སྐབས་ལ། སྲིད་སྐྱོང་ཁྱེད་རང་གི་འོས་ཤོག་སློང་བའི་སྐབས་ལ། ག་རེ་ཁས་ལེན་བྱེད་ཡོད། ཆོལ་གསུམ་གཅིག་སྒྲིལ་བྱེད་ཡ་ཅིག་དང་ནུས་པ་མཉམ་སྤུངས་བྱེད་ཡ་ཅིག་དང་དེ་འདྲས་ཡོད། ཟླ་བ་3་འགྲོ་ཚར་སོང་། མི་མང་པོ་གི་མི་ཚེ། མི་མང་པོ་གི་དམིགས་བསལ་གྱི་བོད་ནང་ལ་བཞུགས་ཡོད་པའི་ས་ཡ་དྲུག་གི་སྨོན་འདུན་བྱེད་མཁན་གྱི། ང་ཚོ་ཟླ་བ་3་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་ལུང་པ་ཡོད་མཁན་མི་ལ་བསམ་བློ་བཏང་དགོས་རེད་ད། ལུང་པ་ཡོད་མཁན་མི་ལ་ལོ་3་དང་ང་ཚོ་ཟླ་བ་3་གཉིས་ཁྱད་པར་ཅི་ཡང་ཡོད་མ་རེད་ད། ང་ཚོ་དེ་འདྲའི་ཛ་དྲག་པོ་ཡོད་པ་དེ་དངོས་གནས་ཁོ་རང་སྲིད་སྐྱོང་གིས་མཁྱེན་དགོས་བྱེད་ཀྱི་རེད་བ། སྲིད་སྐྱོང་མཁྱེན་དགོས་བྱེད་ཀྱི་རེད་བ། རེད་བ་ཡ། ང་ཚོ་ཟླ་བ་3་དེ་ལུང་པ་ཡོད་མཁན་མི་གི་ལོ་3་རེད། དངོས་གནས་བསམ་ཤེས་གནང་རོགས་གནང་།